རྣམ་པ་ཚོ་སྐུ་ཁམས་བཟང་། འདི་ག་ཨ་རི་རླུང་འཕྲིན་ཁང་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་གཉེར་བཞིན་པའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདིའི་ནང་། མི་ལོ་20་ལྷག་གི་རིང་རྒྱ་ནག་གཞུང་གི་བཙོན་འོག་ཏུ་དཀའ་སྡུག་མྱོང་དགོས་བྱུང་བའི་བོད་གཞུང་དགའ་ལྡན་ཕོ་བྲང་གི་གནས་ལྔ་པའི་རྩེ་དྲུང་དང་སྐུ་སྒེར་དྲུང་ཆེའི་ཕྱག་རོགས་སྐུ་ངོ་བྱམས་པ་ཚུལ་ཁྲིམས་ལགས་ཀྱི་སྐོར་ངོ་སྤྲོད་ཞུ་རྒྱུ་ཡིན། བོད་ལ་ཡང་བསྟན་པ་ཆབ་སྲིད་གང་ག་ལ་མེད་པ་བྱས་དེ་འདྲ་བྱེད་དུས་དཀའ་ངལ་ཞེ་པོ་ཅིག་རེད། ད་དེའི་ནུས་པ་དུ་མ་སོང་ད་ང་ཚོའི་སྐྱབས་བཅོལ་ས་དང་རེ་བ་ཞུ་ས་རུ་བླ་མ་ཟེར་ན་རེད། ག་རེ་ཟེར་ན་ད་དེ་ཚེ་དེ་ཚེ་རྒྱལ་བ་རིན་པོ་ཆེ་རེད། རྒྱལ་བ་རིན་པོ་ཆེ་ད་ལྟ་ཕྱི་རྒྱལ་ལ་ཡང་རྒྱ་གར་བཞུགས་ཡོད་རེད། སྐུ་འཚོ་བཞུགས་ཡོད་རེད། ད་དེའི་སྐུ་ཚེ་ཞབས་པད་བརྟན་པ་ཅིག་དང་། དེའི་བར་ཆད་མེད་པ་ཅིག་བྱུང་རོགས་བྱས་ན་ད་ང་ཚོ་དེའི་ཐུགས་རྗེར་བརྟེན་ནས་རིམ་པས་ཅིག་དྲག་འགྲོ་ཡ་ལ་སོགས་དེ་འདྲའི་གནས་ཚུལ་ར་ཡོང་སྲིད་རེད་ཟེར་བྱས། ང་ཚོ་བཙོན་ཁང་ནང་ལ་ཡང་རྒྱལ་བ་རིན་པོ་ཆེ་སྐུ་ཚེ་བརྟན་པ་དང་དེ་འདྲའི་གི་ཞབས་བརྟན་དང་བཏོན་པ་རེད། ང་སྐྱེས་ས་དེ་ལྷ་ས་རང་རེད། ལྷ་ས་བྱས། ལྷ་ས་ལ་ཡང་ངའི་མི་ཚང་དེའི་མིང་ལ་ཡང་རྒྱ་མཚོ་བཀྲ་ཤིས་ཟེར་གྱི་རེད། བྱས་ཙང་ང་སྐྱེ་ཡག་དེ་སྤྱི་ལོ་བྱས་པ་ཡིན་ན་1930་ལོར་སྐྱེས་པ་རེད། ལོ་7་8་ཅིག་ལ་ཡང་འབྲས་སྤུངས་ལ་གྲྭ་པ་ལ་གྲྭ་པའི་མིང་བྱས་ཅིག་བཞུགས་པ་རེད། ཡང་དགོན་པ་ཡང་གྲྭ་ས་ནང་ལ་ཡང་རྟག་ཏུ་བསྡད་མཁན་དེ་མ་རེད། ལྷ་ས་རང་ལ་བོད་པའི་སློབ་གྲྭ་ཅིག་ཡོད་རེད། འོང་དེ་ཕྱིན། དེའི་སློབ་སྦྱོང་བྱས་ལོ་5་ཙམ་བོད་པའི་སློབ་གྲྭ་ཕྱིན་པ་རེད། ཨ་ནི་ད་ང་ལོ་20་སླེབས་པའི་སྒང་ལ་ཡང་ངའི་པཱ་ལགས་དེ་ཡང་གཞུང་གི་གཞུང་ཚོང་གི་མིང་བྱས་མངའ་རིས་ལ་ཡང་འགྲོ་ཡ་ཅིག་ཡོད་རེད། འོན་དེའི་པཱ་ལགས་དེ་གཤེགས་རེད། གཤེགས་ནས་ཨ་ནི་ང་དེའི་ཚབ་བྱས་བྱས་ཨ་ནི་མངའ་རིས་ཁུལ་ལ་ཡང་གཞུང་གི་ཚོང་པའི་མིང་བྱས་བྱས་ལོ་3་ཙམ་ཕྱིན་པ་ཡིན། དེ་མ་ལས་ནི་བོད་ནང་ལ་ཡང་འགྱུར་བ་དེ་ངེས་ཅན་ཕྱིན་ཡོད་རེད། དང་པོ་སླེབས་པའི་སྒང་ལ་ཡིན་ན་ད་ང་ཚོ་བོད་སྨད་ངོས་ཕྱོགས་ནས་ཆབ་མདོ་ཤོར་མི་ནས་ཡར་བཙན་འཛུལ་བྱེད་དུས་ཙང་ནས་ད་གུང་ཁྲན་རེད་ཟེར་སྒང་ལ་ང་ཚོ་བདུན་བརྒྱ་འགོར་ན་གུང་ཁྲན་ཏང་ཆོས་མེད་པ་བཟོ་གི་ཡོད་རེད། ད་གང་ས་ཅིག་ཐད་ལ་ཡང་ཞེ་པོ་ཅིག་དཔེ་གཏོར་བཤིག་ཙང་མེད་པ་བཟོ་བར་ཟེར་བྱས་ཞེད་སྣང་ཞེ་པོ་ཅིག་ཡོད་རེད་བ། བྱས་ཙང་འདི་བོད་མི་ཚང་མ་ལ་སེམས་ནང་ལ་ཡང་ཞེད་སྣང་འདི་ཡོད་ཡོད་རེད། དེ་མ་ལས་ནས་ང་བསམ་བློ་ནང་ལ་ཡང་ང་ཏོག་ཙམ་དེ་མ་སླེབས་པའི་དུས་ནས་ལོ་ན་མ་སོང་བསམ་ཤེས་ཏོག་ཙམ་མཐོང་ཡག་གི་དུས་སླེབས་བསྡད་ཡོད་རེད་བ། དེ་ཡིན་དུས་ཙང་ནས་ཨ་ནི་ད་ཐེངས་གོང་དུ་ཞུས་པ་ནང་བཞིན་རེད། བོད་མི་ཚང་མའི་བསམ་བློའི་ནང་ལ་ཡང་འདི་སྡུག་པོ་ཅིག་རེད་བསམ་པ་ཁོ་རའི་བསམ་བློའི་ནང་ལ་ཡང་དོགས་པ་ཁོ་ཡོད་རེད་བ། དེ་ཡོད་རེད་ལ། ཨ་ནི་སྐྱབས་མགོན་སྐུ་ཕྲེང་13་པའི་ཞལ་གདམས་ཟེར་ཆུ་རི་ཞལ་གདམས་ཟེར་ཡོད་རེད་བ། འོ་དེའི་ནང་ལ་ཡང་གསལ་པོ་བྱས་བྱས་དམར་པོའི་ལྟ་སྤྱོད་དེ་དེ་ནི་ཨ་ནི་ང་རང་ཚོ་ད་ཨུ་རུ་སུ་དུ་བ་ནས་ཡོང་ནས་ད་གང་ལྟར་སོག་ལ་སོགས་དུ་བ་ལས་འདི་སྡུག་པོ་བྱུང་རེད། དེ་ལྟར་བྱས་ཙང་འདི་ཚོ་ང་རང་ཚོ་ཡག་པོ་མ་བྱས་ན་བོད་ལ་ད་ག་ནང་བཞིན་ཅིག་ཨ་ནི་ཁྱབ་ཕྱིན་པས་ན་ད་ཚང་མ་ལ་སངས་རྒྱས་བསྟན་པ་རེད། ཨ་ནི་ང་རང་ཚོ་གང་ལྟར་བོད་མི་ཚང་མ་ལ་ཆབ་སྲིད་གང་ས་ཅིའི་ཐད་ནས་ནི་དཀའ་ངལ་ཡོང་གི་རེད་ཟེར་བྱས་ཞལ་གདམས་གནང་བཞག་རེད་བ། དེ་ཚོ་ང་ཚོ་སེམས་ནང་ལ་ཡང་ཏོག་ཙམ་ཡོད་རེད་བ། དེ་ཡིན་དུས་ཙང་ནས་བསམ་བློ་ནང་ལ་རྒྱ་མིས་བོད་ནང་ལ་ནི་ཁ་ཤས་ཅིག་འཛུགས་སྐྲུན་བྱེད་ཡ་ལ་སོགས་པ་དུ་བ་མི་མང་ལ་ཡང་ཅིག་བྱམས་སྐྱོང་རྣམ་པར་བསྟན་ཡ་སོགས་འདྲ་བྱས་བྱས་འདྲ་མ་འདྲ་འདྲ་བྱེད་ཀྱི་ཡོད་རེད། དེ་ཚོ་ཡང་ད་སྙིང་རྗེ་དབུལ་པོ་འདྲ་དང་ཁ་ཤས་ཡང་བསྡད་བསྡད་སྲིད་ཅིག་ཡག་པོ་བྱེད་ཀྱི་བསམ་བསམ་འདྲ་བསམ་བློ་འཁོར་སྲིད་ཀྱི་རེད། ང་རང་ཚོའི་ངོས་ནས་ཡིན་ན་ད་དེ་ནམ་ཞིག་སྡུག་གི་ཅིག་མ་གཏོགས་དེ་ཡག་ཅིག་ཡོང་གི་རེད་བསམ་བསམ་གྱི་བསམ་བློ་ནང་རྩ་ནས་མི་འདུག་ལ། བོད་ཀྱི་རྒྱ་མིས་བློ་གཏད་ས་འདྲ་རྩ་ནས་ཡོང་གི་མེད། ང་ཨ་ནི་དངོས་སུ་རྩིས་སྲུང་བྱས་ནས་ངའི་ལས་ཀ་དེ་རྩེ་ཡིག་ཚང་ལས་ཁུངས་ནང་ང་བསྡད་ཞབས་ཞུས་རེད། དེ་ནས་ངས་རྒྱལ་བ་རིན་པོ་ཆེ་ད་ལྟ་ལྐོག་གི་ད་ལྐོག་གི་ཟེར་བ་རེད། མཛོད་སྦུག་ཅེས་ལས་ཁུངས་ཤིག་རེད། ལྐོག་གི་རེད། འོ་འདི་ནང་ང་བསྡད་བྱས་རེད། དེ་དང་འགོ་ཚུགས་སྟངས་ར་ནས་འདུག་བྱས་ནས་ང་རྒྱ་མི་ལ་ཡང་འབྲེལ་བ་རྩ་ནས་མེད། 59་བར་དུ་ང་ཚོ་ནང་མི་ལ་ཡང་འཛིན་བཟུང་འདི་འདྲ་གི་བྱས་མ་རེད་བ། 59་སླེབས་དུས་ད་འདི་བྱས་རེད་བ། ཟིང་འཁྲུག་ལངས་རེད་བ། 59་ལོ། 59་ལོའི་ཟིང་འཁྲུག་ལངས་དུས་ད་ང་གཞུང་གི་ད་དེ་དུས་བཙན་བྱོལ་ཟེར་ཡ། རིམ་པ་ལྔ་པའི་ད་ཡང་སྐུ་མདུན་རང་དུ་བ་མཛད་སྒོ་ཁང་ལ་ཞབས་ཞུ་མཁན་གྱི་བཙན་བྱོལ་ཟེར་འདི་རེད། རིམ་པ་ལྔ་པ་དེ་རེད། དེ་བྱས་བྱས་མི་གི་ཞབས་ཞུ་བ་རེད། ཨ་ནི་ངའི་ནང་མི་ནང་ནས་ངའི་ཨ་མ་ལགས་ཅིག་རེད། ངའི་ཨ་མ་འདི་དེ་དུས་མི་མང་ཡང་འོས་ལངས་བྱས་ནས་ཨ་ནི་ཞེ་བདུན་དེ་ཡང་བུད་མེད་ རྒྱལ་ཁྱབ་བུད་མེད་ཀྱི་ཚོགས་པ་བྱས་ར་དེའི་ནང་ལ་ཡང་ངའི་ཨ་མ་ལགས་དེ་དེ་ཡོད་རེད། དེ་ཐོག་མ་ནི་ཁྲོམ་སྐོར་ཅིག་འདི་འདྲ་བྱས་པའི་སྒང་ལ་ཡང་ངའི་ཨ་མ་ལགས་དེ་ནང་ལ་ཡོད་རེད། ཨ་ནི་ངའི་དགེ་རྒན་དེ་ཨ་མ་ལགས་ཀྱི་ཅོ་ཅོ་དེ་རེད། དེ་ངའི་དགེ་རྒན་དེ་ལ་ངའི་ཞ་ཞང་རེད་པ། དེ་རྩེ་ཡིག་ཚང་གི་དྲུང་ཆེན་མོ་རེད། དེ་ཁོ་རང་དེ་དུས་ནོར་བུ་གླིང་ག་ལ་ཡང་བཞུགས་ཡོད་རེད། མཐའ་མ་ནི་59ལོ་དེ་དག་དེ་མི་མེ་སྒྱོགས་རྒྱབ་འདི་བྱས་བྱས་ད་ང་ཚོ་སྐུ་མདུན་ཕར་ཕེབས། ཨ་ནི་གང་ལྟར་བོད་ལ་ཡང་དམག་རྒྱབ་བྱས་ད་གང་ལྟར་མེད་པ་བཟོས་ར། དེ་བྱེད་དུས་ཙང་ནས་ང་རང་རེད། ངའི་སྤུན་ཀྱག་ཡང་རྩེ་དྲུང་ཆེ་གི་དེ་རེད། མི་ཚང་གཅིག་ནས་ད་ངའི་དགེ་རྒན་དེ་རེད། ཨ་མ་ལགས་དེ་དེ་རིང་སྨྱུང་གུ་བར་དེ་བས་བཙོན་ཁང་ར་མ་རེད། བཙོན་ཁང་གཉིས་པར་ཞིག་ཕྱིན་གང་ལྟར་བཀག་སྡོམ་བྱས་ནས་ཞིབ་བཤེར་བྱས་ས་ཞིག་བྱས། དེ་ནས་སྤུན་ཀྱག་ཨ་ནི་ཅིག་དེ་བྱས་དེ་གའི་གང་བཙོན་ཚུད་པ་རེད། ད་ང་ཚོ་གཟིམ་ཡག་གོ་ནོར་བུ་གླིང་ག་རང་ནས་ཟིན་པ་རེད། ནོར་བུ་གླིང་ག་རང་ནས་ང་ཚོ་དེ་དེ་དུས་ད་སྐྱབས་མགོན་རིན་པོ་ཆེ་གང་ལྟར་དེ་བཙན་འཕྲོག་ལངས་གང་གཙོ་བོར་དེ་མི་གའི་ནོར་བུ་གླིང་ག་བཞུགས་པའི་སྒང་ད་རྒྱ་མི་དེ་གའི་སུད་སི་དང་འཁྲབ་སྟོན་ཡོང་ཅིག་ལས་གདན་འདྲེན་ཞུ་ཡ་བྱས། ཨ་ནི་དེ་མང་ཚོགས་ཀྱིས་ཕེབས་མོ་གང་གོ་ཞུ་ར་བ་དེ་ནས་ལངས་ར་བ། དེ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་མི་གའི་བཞུགས་དུས་ང་ལས་ཁུངས་དེ་མི་གའི་རེད་ལས་ང་མི་གའི་ཡོད་རེད། ཨ་ནི་གཞུང་ཞབས་མང་ཆེ་མི་གའི་ཡོད་རེད་བ། ཨ་ནི་བྱས་ཙང་འཛིན་བཟུང་བྱེད་ས་གོ་མི་ནས་ཟིན་པ་རེད། ནོར་བུ་གླིང་གི་ནས། ད་ནོར་བུ་གླིང་གི་ནང་ལ་ཡོད་པ་དེ་ག་དེ་ཟིན་པའི་སྒང་ལ་ནམ་སང་ད་གང་གཞུང་ཞབས་དང་ཡིན་དུས་ད་གང་ན་ཟིང་འཁྲུག་ནང་ཡོད་ཁོ་རང་གཞི་བཞག་བྱས་དེ་བྱས་པ་རེད། ད་ང་རང་ཚོས་ད་མི་གའི་གང་ད་ཁ་དེ་མི་ཁ་བརྡ་བྱས་བསྡད་ཡོད་རེད་བ། འདུག་སེ་ཟིན་ཡག་འདུག་ཟིན་པ་རེད། བྱས་ཙང་དེ་ནས་བཙོན་ཁང་ཚུད་པ་རེད་བ། བཙོན་ཁང་ཚུད་ནས་ཨ་ནི་དོན་དག་ག་རེ་ཟེར་ན་ད་ངོ་ལོག་བྱེད་མཁན་རེད་ཟེར་ལབ་དགོས་རེད་ད། ཁོ་རང་ངོས་འཛིན་དེ་བྱས་ར་བ། འདུག་སེ་བྱས་ད་བཙོན་ཁང་ལ་བཅུག་སྟངས་འདུག་སེ་རེད། ད་ངའི་ཨ་མ་ལགས་ཁོ་རང་ད་འདི་རྐང་སྟོང་བསྡད་ཡ་བཙོན་ཁང་ངོ་མ་དེ་མ་རེད། བཙོན་ཁང་གཉིས་པ་སོགས་བྱུང་ར་བ། དེ་ནས་སྨྱུང་གི་ཡོད་རེད། ན་བྱས་ཨ་ནི་ནང་ལ་ཡང་ཁྱུག་སེ་ལོག་བཞག་ལོག་འདུག་དེ་དེ་ནི་ལྟ་རྟོག་ཅན་བྱས་བསྡད་བསྡད་བྱས་དེ་འདྲ་ཞིག་ཞེ་དྲག་ད་ཨའུ་ཚོ་བྱུང་ན་བཙོན་ཁང་རང་བཅུག་ཡག་དྲག་འདུག་སྟེ་ད་ག་ནང་ལ་ཡང་གཤགས་པ་རེད། ཨ་མ་ལགས་དེ་ད་དགེ་རྒན་དེ་བཙོན་ཁང་ལ་བཞུགས་པའི་སྒང་བཙོན་ཁང་དུ་གཤགས་པ་རེད། ད་བཙོན་ཁང་རང་རེད་བ། ད་རྒྱ་མིའི་དམག་སྒར་དང་སྤྱོད་འཇུག་ཟེར་འབྱོར་བ་འོང་འདི་ནང་ལ་ཐོག་མར་བཅུག་དེ་རེད། གོང་གི་བརྙན་པར་འདི་ནི་ཕྱི་ལོ་2004ལོར་ཕྱི་རྒྱལ་གྱི་གློག་བརྙན་བཟོ་སྐྲུན་པ་རོ་ནི་ནོ་ཝིག་ལགས་ཀྱིས་པར་ལེན་བྱས་པའི་རྗེས། བརྙན་པར་གྱི་བདག་དབང་འདི་ག་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་ལྷག་པ་སྐྱིད་འཛོམས་ལགས་སུ་གནང་བ་ཞིག་ཆགས་ཀྱི་ཡོད། གཟའ་འཁོར་རྗེས་མའི་ནང་ང་ཚོས་མུ་མཐུད་སྐུ་ངོ་བྱམས་པ་ཚུལ་ཁྲིམས་ལགས་རྒྱ་ནག་གཞུང་གི་བཙོན་ཁང་ནང་དཀའ་སྡུག་ཇི་ལྟར་མྱངས་པའི་ལེའུ་དེ་ངོ་སྤྲོད་ཞུ་གི་ཡིན། ཐེངས་འདིར་ང་ཚོས་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདི་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་གནང་། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་དགོས།